ཕྱི་ལོ་2025་ཟླ་བ་10་པའི་ཚེས་13་ཉིན་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་ཀྱི་བུད་མེད་ལྷན་ཚོགས། བོད་རྒྱལ་ཡོངས་དམངས་གཙོ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ་ཟུང་འབྲེལ་གྱི་གོ་སྒྲིག་དང་། རྒྱལ་སྤྱིའི་བོད་ཀྱི་འབྲེལ་མཐུད་ལས་ཁང་གི་མཐུན་འགྱུར་འོག་ཕྱི་ལོ་2025་ལོའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་སྙིང་སྟོབས་གཟེངས་རྟགས་དེ་ཉིད་ཞིང་གཤེགས་དམ་པ་སྤྲུལ་སྐུ་ཀུན་དགའ་རྡོ་རྗེ་རིན་པོ་ཆེ་མཆོག་ལ་ཕུལ་སོང་། དེ་ཡང་དེ་རིང་གི་མཛད་སྒོ་འདི་བཞིན་རྡ་ས་ས་གནས་འགོ་འཛིན་ཚོགས་ཁང་ནང་དུ་ཚོགས་ཡོད་པ་དང་། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་དབུས་པའི་ཨ་མྱེས་རྨ་ཆེན་ཞིབ་འཇུག་ལྟེ་གནས་ཁང་གི་འགན་འཛིན་མཁན་པོ་འཇུ་བསྟན་སྐྱོང་ལགས། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་དེ་ཉིད་ཀྱི་དགེ་ཕྲུག་ཚེ་རིང་རྡོ་རྗེ་ལགས། དེ་བཞིན་ཚོགས་བཅར་བ་བཅས་ནས་ལྷན་ཞུགས་གནང་སོང་། བློ་བཟང་ལགས། ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ད་རིང་2025་ལོ་གི་ད་ལྟ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་སྙིང་སྟོབས་གཟེངས་རྟགས་དེ་སྤྲུལ་སྐུ་ཀུན་དགའ་རྡོ་རྗེ་ལགས་ལ་ཡ་དུ་ཕུལ་གནང་ཡོད་ར། ཨ་ནི་དེ་ད་འདི་ནང་ལོགས་ལ་རྩ་བའི་རྣམ་པ་ཚོ་གི་འོས་མི་མང་པོ་འདུག་འདི་ནང་ལོགས་ནས་ཡང་སྤྲུལ་སྐུ་ཀུན་དགའ་རྡོ་རྗེ་གདམ་དགོས་ཡ་དང་། འདི་ནང་ལོགས་ནས་ཁོང་ར་ལ་ཡང་གཟེངས་རྟགས་ཕུལ་དགོས་རྒྱུ་མཚན་འདྲ་བོ་ག་རེ་ཡིན། ལགས་འོང་། ད་འདི་གཟེངས་རྟགས་འདི་ད་གཙོ་བོ་ད་ཐག་གཅོད་གནང་མཁན་དེ་ད་ལྟ་གོ་སྒྲིག་ཚོགས་ཆུང་ཆགས་ཀྱི་ཡོད་རེད། གོ་སྒྲིག་ཚོགས་ཆུང་ད་ལྟ་རྡ་རམ་ས་ལ་གི་ཨ་ནི་གཞུང་འབྲེལ་མ་ཡིན་པ་ཁོ་རང་ཚོ་བཞི་གི་ཅིག་བོད་གཞོན་ནུ་ལྷན་ཚོགས། བུད་མེད་ལྷན་ཚོགས། ཨ་ནི་རྒྱལ་ཡོངས་དམངས་གཙོ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ། ཁོ་རང་ཚོ་གི་ཐག་གཅོད་བཞག་པ་ཅིག་རེད། ད་ཡིན་ན་ཁོ་རང་ཚོ་གི་གསུང་ཡས་ཀྱི་བྱས་པ་ཡིན་ན། ད་ད་ལྟ་འདྲ་བོ་ཅིག་ཆ་བཞག་ན་ང་ཚོ་གཟེངས་རྟགས་དེ་སྤྱིར་བཏང་གཟེངས་རྟགས་ད་ག་ཟེར་དགོས་རེད། ད་ཚང་མ་ལ་ཅིག་བོད་པའི་གི་འཐབ་རྩོད་གནང་མཁན་ཚང་མ་ལ། དམིགས་བསལ་ད་བོད་ནང་གི་ཆབ་སྲིད་བཙོན་པ་དང་དེ་འདྲ་ཚང་མ་ལ་ཅིག་ཕུལ་དགོས་ཡས་ཀྱི་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་ད་ང་ཚོ་གི་དུས་དང་སྐབས་དང་དེ་འདྲའི་གི་གནས་སྟངས་ཅིག་ལྟ་བ་ཡིན་ན། ཅིག་ཐབས་ཇུས་དང་དེ་འདྲའི་ད་ཨིན་སྐད་ཐོག་ནས་ཞུ་བ་ཡིན་ན་སི་ཊེ་རེ་ཊི་ཇི་ཀ་ལི་ཅིག་བསམ་བློ་བཏང་བ་ཡིན་ན། ཨ་ནི་ད་ད་ལོ་འདྲ་བོ་ཆ་བཞག་པ་ན། ཨ་ནི་རྒྱལ་སྤྱི་གི་ནང་ལ་སྤྲུལ་སྐུ་ཀུན་དགའ་རིན་པོ་ཆེ་གི་ཨ་ནི་ཅིག་གནད་དོན་དེ་ཤུགས་ཆེན་པོ་ཅིག་བྱས། གནད་དོན་དེ་དཔེ་ཛ་དྲག་པོ་ཅིག་དང་ནི་གནད་འགག་ཤུགས་ཆེན་པོ་ཅིག་བྱས། བོད་པའི་གི་ཐོག་ནས་ཡིན་ན་རེད། བོད་པའི་གི་ཅིག་ལོ་རྒྱུས་ཡིན་ན་འཐབ་རྩོད་ལ་དཔེ་གནད་འགག་ཅིག་ཆགས་པ་ཡིན་དུས་ག་ལ། ཨ་ནི་ད་ལྟ་ཉེ་ཆར་རང་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྲུལ་སྐུ་ཀུན་དགའ་རིན་པོ་ཆེ་གི་དོན་དག་ལ་ཨ་ནི་ཁོ་རང་ཚོ་གི་ཅིག་ཡི་གེ་བཏང་ཡ། འདི་ཡང་ད་རྒྱ་ནག་དང་ད་ཝེ་ཏི་ནམ་གི་གཞུང་ལ་ཡི་གེ་བཏང་བའི་འདི་འདྲའི་གི་གནས་སྟངས་དང་དེ་འདྲའི་མང་པོ་ཅིག་གཟིགས་བྱས། ཨ་ནི་ཁོ་རང་ཚོ་གི་ཨ་ནི་མཐའ་མའི་ཐག་གཅོད་དེ་ཨ་ནི་སྤྲུལ་སྐུ་ཀུན་དགའ་རྡོ་རྗེ་རིན་པོ་ཆེ་ལ་ཨ་ནི་གཟེངས་རྟགས་ཕུལ་ཡས་ཀྱི་ཐག་གཅོད་བྱས་པ་རེད། དེ་ནས་ད་ལྟ་སྤྲུལ་སྐུ་ཀུན་དགའ་རྡོ་རྗེ་གི་གནད་དོན་དང་འབྲེལ་ནས་ད་ལྟ་ཝེ་ཏི་ནམ་གཞུང་ལ་ཡ་དུ་ཞུ་ཡིག་དང་དེ་འདྲས་ཕུལ་ཡོད་རེད། ཡིན་ན་ཡང་ལན་དེ་འདྲས་གང་འབྱོར་ཡོད་མ་རེད། ད་དེ་འདྲས་ཀྱི་ཐོག་ནས་ཡང་རྣམ་པ་ཚོ་གིས་མུ་མཐུད་ནས་ཡང་ལས་འགུལ་སྤེལ་ཡ་དང་དེ་འདྲས་ཀྱི་ཐོག་ལ་ག་རེ་ཡོད། ལགས་འོང་རེད། ད་ད་ལྟ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ད་ཅིག་གཞུང་ལ་ཁོང་ཚོ་གི་ཡི་གེ་དེ་ཕུལ་རེད། ད་ཡི་གེ་དེ་སྔོན་མ་ཟླ་བ་གཉིས་གསུམ་སྔོན་ལ་ཕུལ་རེད། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་སྟངས་བྱས་པ་ན་གཞུང་ལ་དང་པོ་སྔོན་ལ་ཡི་གེ་ཕུལ། ཨ་ནི་ཁོ་རང་ཚོས་ཚུར་ལན་མ་འབྱོར་བ་ཡིན་ན། ཨ་ནི་ཡི་གེ་ཕུལ་བའི་གི་གནས་སྟངས་དེ་ཨ་ནི་ཕྱི་ལོགས་ལ་མར་གསལ་བསྒྲགས་བྱེད་ཀྱི་ཡོད་རེད་བ། ད་དེ་འདྲས་ཀྱི་བྱེད་དུས་ག་ལ་ད་ད་ལྟ་ཡིན་འགྲོ་བ་ཅིག་ཆ་བཞག་པ་ན། ད་ཅིག་རྒྱ་ནག་དང་ཨ་ནི་ད་ལྟ་ཝེ་ཏི་ནམ་གཞུང་གི་ག་ལབ་དགོས་རེད། ད་དེ་ལ་ཅིག་ཡིད་ལན་དང་དེ་འདྲས་ཅིག་མ་གནང་དུས། ཨ་ནི་ང་རང་ཚོ་གི་ད་ལྟ་མུ་མཐུད་ནས་ཨ་ནི་ཅིག་ད་གཞུང་གི་ཅིག་གཞུང་ཚབ་ཁག་ཡིན་ན་རེད། ཨ་ནི་རྒྱལ་ཁབ་ཁག་དམིགས་བསལ་གྱི་ཨ་ནི་བོད་པའི་གི་གནད་དོན་གྱི་ཐོག་ནས་རྒྱབ་སྐྱོར་གནང་མཁན་དེ་ཚོ་ལ་ང་ཚོ་གི་ཞུ་གཏུག་རབ་དང་རིམ་པ་བྱས་དང་། ཨ་ནི་འདི་དང་མཉམ་དུ་ད་སྤྲུལ་སྐུ་ཀུན་དགའ་རིན་པོ་ཆེ་གི་གནད་དོན་ད་དུང་མང་པོ་ཞེ་པོ་ཅིག་ད་ལྟ་གསལ་བོ་ཅིག་བྱུང་ཡོད་མ་རེད། ཅིག་གནད་དོན་ད་དུང་ང་རང་ཚོ་ལ་གནས་ཚུལ་ཁ་ཤས་ཅིག་ཉུང་དྲགས་པའི་དང་མ་ཅིག་ལྷག་བསྡད་པའི་གི་འདི་འདྲའི་གི་གནད་དོན་དེ་ད་ང་རང་ཚོ་གནས་ཚུལ་གང་མང་མང་ཅིག་བྱུང་བ་དང་ཁ་གསལ་བོ་ཅིག་བྱུང་བ་ཡིན་ན། འདིའི་ཐོག་ནས་ང་ཚོ་གི་ཨ་ནི་ཕྱིའི་རྒྱལ་ཁབ་ལ་ང་ཚོ་གི་ད་ཞུ་གཏུག་གི་ལས་འགུལ་སྤེལ་ཡ་དང་། ཨ་ནི་དེ་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འདིའི་ཐོག་ནས་ཅིག་ལས་འགུལ་མང་ང་སྤེལ་ཡ་དང་། འདི་ད་གལ་ཆེ་ཤོས་དེ་ཨ་ནི་རྒྱ་ནག་གཞུང་དང་ཝེ་ཏི་ནམ་གཞུང་གིས་ཨ་ནི་རིན་པོ་ཆེ་གི་ད་བཀྲོངས་པའི་གི་གནད་དོན་གྱི་ཐོག་ནས་ཁོ་རང་ཚོ་ལ་ད་འགན་ཅིག་ཆགས་ཀྱི་ཡོད་དུས། ཁོ་རང་ཚོ་གི་འདིའི་ཐོག་ལ་ཨ་ནི་ཅིག་དང་ལེན་གསལ་བོ་ཅིག་བཏང་དགོས་པའི་གི་འདི་བཏང་ཐུབ་པ་བཟོ་ཡ་འདི་ད་ང་ཚོ་ཚང་མའི་གི་ལས་འགན་ཆགས་བསྡད་འདུག་མཐའ་མ་དེ་ལ་ད་ད་རིང་གི་གཟེངས་རྟགས་འདིའི་བརྒྱུད་ནས་བརྡ་ལན་ག་རེ་ཡོད། ད་གཟེངས་རྟགས་འདིའི་ཕྱོགས་ལ་དང་ལེན་དེ་ད་ང་རང་ཞུ་བ་ནང་བཞིན། ད་ང་རང་ཚོ་བོད་པའི་གི་ད་ག་ལབ་དགོས་རེད། ད་ང་རང་ཚོ་བོད་རང་བཙན་ཤོར་བ་ནས་བྱས་བྱས་ནས་ཅིག་བོད་མི་མང་པོ་ཅིག་གིས་བོད་པའི་གི་རྩ་དོན་གྱི་ཐོག་ནས་ཅིག་རང་སྲོག་བློས་བཏང་བ་ཡིན་ན་རེད། རང་ལུས་མེར་སྲེག་ཕུལ་བ་ཡིན་ན་རེད། བཙོན་ཁང་ནང་ལ་བཞུགས་པ་ཡིན་ན་རེད། དེ་འདྲས་མང་པོ་ཅིག་ཆགས་བསྡད་ཀྱི་ཡོད་དུས། ཨ་ནི་ད་ང་རང་ཚོ་ད་བཙན་བྱོལ་ནང་ལ་ཡོད་པ་གི་ཨ་ནི་ཅིག་རྒྱུན་དུ་ནས་ཨ་ནི་ཅིག་བོད་ཀྱི་དཔའ་བོ་དཔའ་མོ་ཁོ་རང་ཚོ་གི་བྱས་རྗེས་གནང་བཞག་པ་དེ་ང་ཚོ་གི་སེམས་ནང་ལ་བཅང་དགོས་ཡ་དང་། སེམས་ནང་ལ་སོ་སོ་དྲན་གསོ་བླང་དགོས་ཡ་དང་། ཨ་ནི་ཁོ་རང་ཚོ་རྩ་ནས་ཨ་ནི་ང་རང་ཚོ་ད་དམིགས་བསལ་ད་རེ་བ་དེ་ད་གཞོན་སྐྱེས་ཚོ་ལ་ཨ་ནི་ཁོ་རང་ཚོ་གི་ད་བོད་ཀྱི་དཔའ་བོ་དཔའ་མོ་རྣམས་ཀྱི་ཁོ་རང་ཚོ་གི་ད་བྱས་རྗེས་དང་ཅིག་དེ་ཚོ་གི་ཐོག་ནས་ང་རང་ཚོ་དམིགས་བསལ་གྱི་ཅིག་སེམས་ཤུགས་དང་ཅིག་དེ་འདྲས་ཅིག་ལེན་དགོས་ཡ་དང་། འདི་ང་རང་ཚོ་གི་དྲན་གསོ་བྱེད་དགོས་ཡ་དང་། ཨ་ནི་མུ་མཐུད་ནས་ཨ་ནི་བོད་པའི་གི་རྩ་དོན་གྱི་ཐོག་ནས་ཨ་ནི་ལས་ཀ་ཤུགས་ཆེ་གི་ཅིག་ཕྱག་ལས་ཤུགས་ཆེ་གི་གནང་ཡ་གི་དེ་འདྲས་ཀྱི་ཐོག་ནས་ད་མུ་མཐུད་ནས་ད་ལྟ་ང་ཚོ་གནང་གི་ཡོད་རེད་དེ། འདི་ཤུགས་ཆེ་བ་བཏང་དགོས་ཡ་གི་དེ་འདྲས་ཀྱི་ཐོག་ནས་ང་རང་གི་ཅིག་ཞུ་འདོད་བྱུང་སོང་། སོང་། ཞིང་གཤེགས་དམ་པ་སྤྲུལ་སྐུ་ཀུན་དགའ་རྡོ་རྗེ་མཆོག་ལ་ཕུལ་བའི་སྙིང་སྟོབས་ཀྱི་གཟེངས་རྟགས་དེ་བཞིན་ཨ་མྱེས་རྨ་ཆེན་ཞིབ་འཇུག་ལྟེ་གནས་ཁང་གི་འགན་འཛིན་མཁན་པོ་འཇུ་བསྟན་སྐྱོང་ལགས་ཀྱིས་བཞེས་སོང་། ད་མ་གཞི་དེ་རེད་བ། ང་ཚོ་ད་ལྟ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་རོ་ཞིག་ཡིན་ན་ད་གང་ལྟར་རྒྱ་མི་གི་ད་བཙོན་ཁང་ནང་ལ་ད་དགོངས་པ་རྫོགས་རྒྱུ་དེ་འདྲ་ཞིག་རེད་བ། དེ་བཙོན་ཁང་ནང་ལ་ག་རེ་བྱས་ནས་འགྲོ་བ་རེད་ལབ་ན་ནི་ད་ཅིག་ང་ཚོ་བོད་པ་གི་སྐད་ཡིག་རེད། རིག་གཞུང་རེད། ཆོས་ལུགས་རེད། ད་གང་ལྟར་མི་རིགས་ངོ་བོ་སྲུང་སྐྱོབ་བྱེད་ཡ་རེད། འདི་འདྲའི་གི་ཆེད་དུ་ད་ཁོ་བཙོན་ཁང་ནང་འགྲོ་ནས་དགོངས་པ་རྫོགས་པ་རེད་བ། ཨ་ནི་སྤྲུལ་སྐུ་ཀུན་དགའ་རྡོ་རྗེ་འདྲ་ཞིག་ཡིན་ན་ཡང་ཕྱི་ལོགས་ཅིག་ལ་དགོངས་པ་རྫོགས་པ་རེད། ཡིན་ན་ཡང་དེའི་རྐྱེན་དེ་ག་རེ་ལ་དེ་ལས་ཀ་གཅིག་པ་གཅིག་རྐྱང་འདྲ་ཞིག་ང་ཚོར་གི་ཡོད་རེད། ད་གང་ལྟར་ཁོང་གི་སྐད་ཡིག་རེད། རིག་གཞུང་རེད། ད་གང་ལྟར་ང་ཚོ་བོད་པའི་ངོ་བོ་སྲུང་སྐྱོབ་རེད། ཨ་ནི་ཆོས་ལུགས་རེད། ད་འདི་ནི་བླ་མ་གཉིས་ངོ་ཡང་གཅིག་པ་གཉིས་ཆ་བླ་མ་གཅིག་ཡིན་པ་ཅིག་ཨ་ནི་སློབ་མ་མང་པོ་ཡོད་པ་ཅིག་མི་མང་གི་དད་མོས་བྱེད་ས་ཡིན་པ་ཅིག་ད་མི་མང་པོའི་ནང་ལ་ཤུགས་རྐྱེན་ཡོད་རྒྱུ་ཞིག་ཅིག་དེ་ཆང་ནི་ང་ད་ལྟ་གི་ད་མ་གཞི་ད་དཔེ་དེ་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་སྙིང་སྟོབས་གཟེངས་རྟགས་ཟེར་དེ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་སྙིང་སྟོབས་དང་བཀའ་དྲིན་དང་མཛད་རྗེས་དེ་ཚོ་ང་ཚོ་ཡང་སེ་ཡང་སེ་དྲན་ཐུབ་ཡག་གི་ཆེད་དུ་གང་ལྟར་ཁོ་དེ་འདྲ་ཞིག་བཟོ་རྒྱུ་ཞིག་རོ། དེར་བཞིན་དྲན་པ་ཞིག་ན་ཡང་ད་ལྟ་འདྲ་བོ་ཞིག་ན་ཡང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་དང་སྤྲུལ་སྐུ་ཀུན་དགའ་རྡོ་རྗེ་གཉིས་གྲོངས་ས་གི་ས་ཆ་མ་འདྲ་རེད་མ་གཏོགས་པའི་གཞན་པ་ཚང་མ་ཁོ་གཉིས་གཅིག་པ་གཅིག་རྐྱང་འདྲ་བོ་ཞིག་ངས་ཚོར་གི་འདུག་དེ་བྱུང་དུས་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་སྙིང་སྟོབས་གཟེངས་རྟགས་དེ་སྤྲུལ་སྐུ་ཀུན་དགའ་རྡོ་རྗེ་གི་མཚན་ཐོག་ལ་འབུལ་ན་ཏག་ཏག་ཡོད་རྒྱུ་འདྲ་བོ་ཞིག་ང་ཚོ་སྤྱིར་བཏང་ད་དཔའ་བོ་དཔའ་མོ་སུ་ལ་ཕུལ་ན་ཡང་བས་གཅིག་པ་གཅིག་རྐྱང་རེད། ད་གང་ལྟར་གང་ས་སེམས་ཤུགས་ཡོད་རྒྱུ་ལྷག་བསམ་ཡོད་རྒྱུ་ང་ཚོ་རྒྱབ་སྐྱོར་བྱེད་དགོས་ས་གཅིག་པ་རེད་དེ། ཡང་ཅིག་འདྲ་མ་འདྲ་འདྲ་ཞིག་ཡོད་ར། ཁོང་ཚོ་ཁ་ཤས་ཁ་ཤས་ཀྱིས་ཅིག་ལས་ཀ་ལས་དང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་ལས་ཀ་ལས་སྟངས་དང་སྤྲུལ་སྐུ་ཀུན་དགའ་རྡོ་རྗེ་གི་ཕྱག་ལས་གནང་སྟངས་གཉིས་གཅིག་པ་གཅིག་རྐྱང་རེད་བསམ་གི་འདུག་ཨ་ནི་ནུས་པ་ཡང་གཅིག་པ་གཅིག་རྐྱང་རེད་བསམ་གི་འདུག་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་འདྲ་ཞིག་ན་ད་ཁམས་ཀྱི་ཕྱོགས་ལི་ཐང་དེ་འདྲའི་ཕྱོགས་ལ་དཔེ་དེ་ད་དགོན་པ་ཡོད་རྒྱུ་ད་དད་པ་དད་ལྡན་མི་མང་མང་པོ་ཞིག་གི་དད་པ་བྱེད་ཀྱི་ཡོད། སྤྱི་ཚོགས་ནང་ཤུགས་ཡོད་རྒྱུ། ད་སྤྲུལ་སྐུ་ཀུན་དགའ་རྡོ་རྗེ་ལ་ང་ཚོ་མགོ་ལོག་གི་ཕྱོགས་ལ་ད་བླ་མ་ཆེན་པོ་ནུས་པ་ཡོད་རྒྱུ་ཨ་ནི་མི་མང་གི་དད་མོས་བྱེད་ཡ་ཞིག་འདི་ད། ནི་མ་འདྲ་བ་ཅིག་དེ་ག་རེ་ལབ་དེ་དེ་སྤྲུལ་སྐུ་ཀུན་དགའ་རྡོ་རྗེ་ཕྱི་ལོགས་ལ་གང་ལྟར་དཔེ་དེ་རྒྱལ་མཚམས་ལས་བརྒལ་བའི་ད་དཀའ་ངལ་ཅིག་གི་འོག་ནས་དགོངས་པ་རྫོགས་རྒྱུ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ད་བོད་ནང་ནས་ཡོང་ནས་ཁོ་རང་ཚོ་ལག་པ་རང་ནས་ད་གང་ལྟར་གྲོངས་རྒྱུ་རེད་མ་གཏོགས་གཞན་ཁོང་རྣམ་པ་གཉིས་གཅིག་པ་གཅིག་རྐྱང་འདྲ་ཞིག་བྱས་ཏེ་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་གཟེངས་རྟགས་དེ་སྤྲུལ་སྐུ་ཀུན་དགའ་རྡོ་རྗེ་ལ་སྤྲད་དེ་ཏག་ཏག་ཁོ་ལམ་པོ་ཡོད་རྒྱུ་ཅིག་ང་ཚོར་སོང་། སྤྲུལ་སྐུ་ཀུན་དགའ་རྡོ་རྗེ་གི་ཕ་གི་སྔོན་མ་གནད་དོན་བྱུང་བའི་སྐབས་སུ་ཨ་ནི་ད་ལྟ་དགེ་འདུན་པ་ལྔ་ཅིག་ཡོད། ཡོད་རེད། འདི་དང་ད་ལྟ་ལུང་སྔོན་དགོན་པ་དང་དེ་གའི་གྲངས་ཀྱི་ད་ལྟ་གནས་སྟངས་དེ་གའི་ཐོག་ལ་ཡང་འགྱུར་ལྡོག་དམིགས་བསལ་འདྲ་བོ་བྱུང་སོང་། མར་ད་དང་པོ་ང་ཚོའི་གྲྭ་པ་ལྔ་འགྲོ་ཡོད་བ། གྲྭ་པ་ལྔ་དེ་སུ་འགྲོ་ཡོད་བ། ད་དེ་ཚོ་ཏག་ཏག་ཅིག་ཧ་གོ་ཡོད་རེད། ད་ལྟ་ངས་སྒང་ནས་བཤད་ཡིན་པ། ཁོང་རྣམ་པ་སྐུ་ཕུང་ཞུགས་འབུལ་བྱས་ཚར་བའི་རྗེས་ནས་ནི་ཁོང་ཚོ་འབྲེལ་ཡོད་མ་རེད། ད་ག་རེ་ཡིན་ན་ང་ཚོ་ཧ་ཁྱོན་ནས་གོ་གི་ཡོད་མ་རེད། ད་གང་ལྟར་དེ་གི་གནས་ཚུལ་དེ་ཤེས་གི་ཡོད་མ་རེད། ཁོང་ཚོ་ཡང་ཕྱི་ལོགས་ལ་ཐོན་ནས་འགྲེལ་བཤད་ཅིག་རྒྱབ་གི་ཡོད་མ་རེད། ཁོང་ཚོ་ཁྱོན་ནས་ཕྱི་ལོགས་ལ་མཐོང་ཡ་གོ་ར་ཡོད་མ་རེད། ད་ཁོང་ཚོ་ག་རེ་བྱས་ནས་ཧ་གོ་མ་ཕ་དགོན་པ་ནང་ལ་པར་དེ་ཚོ་མཐོང་ཡ་ཡིན་ན་ཁོང་ཚོ་མཐོང་ཡ་ཡོད་མ་རེད། ད་གང་ལྟར་ཁོང་ཚོས་ཅིག་སྐད་བཤད་གི་ཡོད་མ་རེད། ད་རང་གྲྭ་པ་གཞན་པ་ཚོས་བཤད་ནས་ད་སྐུ་གདུང་ཕེབས་སོང་། དཔེ་དེ་སྐུ་རུས་ཕེབས་སོང་། གཅིག་བྱས་སོང་། གཉིས་བྱས་སོང་། པར་རྒྱབ་ནས་ད་འདྲ་མི་འདྲ་བཏང་གི་ཡོད་རེད། ད་དེ་ཚོ་ང་དེ་ཚོ་ཅིག་ཡིད་ཆེས་མེད། ཚང་མ་རྫུན་མ་རེད་སེམས་གི་འདུག་ག་རེད། དེ་དངོས་གནས་སུ་ཡིན་ན་དེ་ང་ཚོ་དངོས་གནས་དེ་ཧ་གོ་དགོས་ཡོད། དེ་ཁྱོན་ནས་རྫུན་མ་འཁྲབ་སྟོན་ཅིག་བྱེད་ཀྱི་ཡོད་རེད་བསམ་གྱི་ཡོད། ད་ཁོང་ཚོ་ཡིག་ཆ་མང་པོ་བཀྲམ་རེད། དང་པོ་དཔེ་དེ་སྐུ་ཕུང་ཕར་འགྲོ་དུས་ཡི་གེ་ཅིག་བཀྲམ་ཡོད་རེད། དེའི་རྗེས་ལ་ཡི་གེ་ཅིག་བཀྲམ་ཡོད་རེད། གཉིས་ཆ་དགོན་པ་གི་དང་པོ་དེ་དགོན་པ་གི་ལས་ཤོག་སྒང་ལ་ཡོད་རེད། གཉིས་པ་དེ་ཐིག་ཚད་ཅིག་བརྒྱབ་ཡོད་རེད། ལས་ཤོག་སྒང་ལ་ཡང་ཡོད་མ་རེད། ཨ་ནི་ཡི་གེ་ནང་གི་འབྲི་སྟངས་དག་ཆ་དཔེ་འགྲོ་སྟངས་ཚང་མ་ལོགས་ཀ་རེད། ད་མི་གཅིག་གི་བྲིས་རྒྱུ་རྩ་བ་ཉིད་ནས་མ་རེད། ད་གང་ལྟར་དེ་འདྲའི་གི་ད་ཡི་གེ་བཏང་རྒྱུ་གཞུང་འབྲེལ་གི་ད་དགོན་པ་གི་ཁྱབ་བསྒྲགས་ཡིན་པའི་སྐད་ཆ་རེད། ད་གང་ལྟར་གུང་ཁྲན་ཏང་བཀའ་དྲིན་ཅིག་རྒྱལ་ཁབ་གི་རོགས་པ་བྱས་ནས་ད་ང་ཚོ་སྤྲུལ་སྐུ་གི་ཚོ་བདག་པོ་བརྒྱབ་ནང་ནས་སྤྲུལ་སྐུ་ཚོ་དཔེ་དེ་ཏང་དང་རྒྱལ་ཁབ་ལ་བློ་དཀར་བའི་བྱས་རྗེས་ཅན། ཏང་དང་རྒྱལ་ཁབ་ལ་བྱས་རྗེས་ཅན་གྱི་མི་སྣ་དེ་འདྲ་ཅིག་ཡིན་ན། ཨ་ནི་ཁོང་གྲོངས་སོང་ན་མྱ་ངན་བྱེད་ཆོག་གི་མེད་པ། མི་ཚོའི་བྲག་གི་རྒྱབ་ལོགས་ལ་ཁོང་སྐུ་པར་བཞག་ཆོག་གི་མེད་པ། དེ་འདྲའི་གི་དམ་དྲག་བྱེད་དགོས་ག་རེད། ད་སྐད་ཆ་ཚང་མ་དེ་འདྲའི་གི་ད་ག་ལ་དགོས་རེད། ད་ཐོག་མ་ཐུག་རྒྱུ་དེ་ད་ང་ཚོ་ཧ་གོ་ར། རྒྱ་མི་རྟག་པར་དེ་འདྲ་ལབ་གི་ཡོད་རེད་བ། ད་དེ་གང་ལྟར་དེ་སྐད་ཆ་གཅིག་བཤད་ན་གཅིག་རྫུན་མ་ཡིན་པ་དེ་དེ་རྫུན་མ་ཡིན་མ་ཡིན་མ་རྫུན་མ་ཁས་མ་བླངས་ན་ཨ་ནི་ཐབས་ཤེས་མེད་པ། དེ་རིང་དེ་ང་ཚོ་ལོ་10་གི་རྗེས་ལ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་དགོངས་པ་རྫོགས་ནས་ལོ་10་གི་རྗེས་ལ་སླར་ཡང་ཡང་ང་རང་ཚོ་བོད་ནང་ནས་ད་ཡང་རྒྱ་མི་གུང་ཁྲན་གྱི་འདོད་པ་མེད་ཆོག་བཤད་པ་ཡིན་ན་རྒྱ་ནག་གི་ཁྲིམས་དང་ལུགས་སྲོལ་གང་ཡང་འགལ་ཡོད་པ་ཅིག་གི་གང་ཟག་མ་ཡིན་པ་ཅིག་ད་ལྟ་ད་མཁན་པོ་གིས་མར་འགྲེལ་བཤད་གནང་བ་ནང་བཞིན་རེད། ཡིན་ན་ཡང་ཁོ་རང་ལ་ཉེན་ཁ་ཉེས་པ་ག་རེ་ཡོད་རེད། གཅིག་དེ། རྒྱ་ནག་གུང་ཁྲན་གྱི་འགུལ་སྐྱོད་ཀྱི་ཆབ་སྲིད་འཁྲབ་ར་མ་གནང་བ་རེད། ཆབ་སྲིད་མ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྐུ་ངལ་དེ་བྱུང་བ་རེད་བ། ཆབ་སྲིད་བྱེད་ཀྱི་མེད་ཙང་། ཆབ་སྲིད་མ་གནང་ཡ་དེ་ག་རེ་རེད་ལབ་ན། རྒྱ་གི་པཎ་ཆེན་ལུང་པ་དེ་ལ་ཕེབས་པའི་སྐབས་དེ་ལ་སྣེ་ལེན་གཟབ་རྒྱས་བཟོ་དགོས་རེད་ཟེར་ནས་དེ་འདྲའི་རྒྱ་གཞུང་གིས་བཀའ་སྤྲད་པ་རེད་ཟེར་ནས་ང་ཚོ་དེ་འདྲའི་ གནས་ཚུལ་འདུག་པ། འདི་མ་རེད་བསམ་པ་ཅིག་གང་ཡང་མི་འདུག་རྒྱུ་མཚན་འདི་ཡིན་གྱི་མ་རེད་བསམ་ཡག་གི་འདི་ཨིན་ཝེ་ལི་ཌེཊ་བྱེད་ཡག་གི་གནས་སྟངས་གང་ཡང་མི་འདུག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་ཁ་རེཇ་མེ་ཌལ་འདི་ད་ལས་ཧོང་ཀར་རིན་པོ་ཆེ་ལ་ཕུལ་སྟངས་ལ་དེ་གཉིས་གཉིས་ལ་སི་མི་ལ་རི་ཊིས་མང་པོ། ཡིན་ན་ཡང་རྒྱ་མིས་ཀྱི་སྡུག་པོ་བཏང་སྟངས་ཀྱི་ལེ་ཝལ་ལ་འགྱུར་བ། གཅིག་དེ་ག་རེ་ཟེར་ན་གཉིས་ཀ་བཙོན་ཁང་ནང་ལ་དགོངས་པ་རྫོགས་རེད། གཅིག་རྒྱ་ནག་གི་ལུང་པ་གི་ནང་ལོགས་ལ་ཡོད་པའི་གི་བཙོན་ཁང་དང་། གཅིག་དེ་རྒྱ་མི་གི་ནུས་པ་ནང་ལ་ཡོད་བཞག་པའི་གི་སོ་སོའི་གི་གླིང་ཕྲན་གྱི་སྤྱི་ཟུར་ད་དབང་ཆ་བེད་སྤྱོད་བཏང་ནས་བཙོན་ཁང་ནང་ལ་འདས་གྲོངས་ཕྱིན་པ། འདི་འདྲ་བྱས་ནས་ད་འབྲེལ་བ་མང་པོ་རེད། དེ་ནང་བཞིན་ཁོང་རྣམ་པ་གཉིས་ཀ་ཆབ་སྲིད་མ་གནང་པའི་གི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་གི་ཆབ་སྲིད་ནག་པོ་འདི་ལ་མཉམ་ཞུགས་མ་བྱས་པའི་གི་རྒྱུ་མཚན་ཁོ་ན་ལ་བརྟེན་གྱི་རེད་བསམ་པ་ཅིག་ང་ཚོ་སྡོམ་བརྒྱབ་མ་ཐུབ་པ་ཅིག་མི་འདུག་ཁོང་རྣམ་པའི་གི་མཛད་པ་འཕྲིན་ལས་དེ་ཆོས་རིག་གཞུང་བོད་ཀྱི་ལ་རྒྱ། མི་མང་གི་ཁེ་ཕན་དེའི་གི་ཕྱག་ལས་གནང་བཞག་མཁན་ཞིག་རེད་མ་གཏོགས། ད་ཆབ་སྲིད་ནག་པོ་དེའི་སྒང་ལ་མ་ཕེབས་པ་རྒྱུ་མཚན་ཐོག་ནས་བྱུང་ཡོད་པ་ཅིག་གསལ་པོ་རེད། དེ་ཡིན་ཙང་ད་ངས་དེ་མདོར་བསྡུས་རེ་ཞུས་པ་ཡིན་ན། དེ་རིང་གཟེངས་རྟགས་ཕུལ་ས་གི་ཕུལ་ཡུལ་དེ་དཔེ་མ་སྲིད་ཀྱི་ད་བློ་དེ་གླེང་ཡོད་ས་རེད། བྱས་ནས་ཡག་པོ་ཞེ་དྲག་བྱུང་ཤག་དེ་ནང་བཞིན་དེ་ནས་གཟེངས་རྟགས་དེ་ཕུལ་སྟངས་ཀྱི་ཐོག་ནས་འགྲེལ་བཤད་བརྒྱབ་གནང་སོང་། དེ་ཞེ་དྲག་ཡག་པོ་གནང་སོང་བསམ་པ་ཅིག་བྱུང་། དེའི་ནང་ལ་ཨ་ནི་ནོ་མི་ནེ་ཤན་ནང་ལ་འོས་མིའི་ནང་ལ་ཕེབས་མཁན་དེ་གས་དེ་ཚང་མ་ལ་ཡིན་ནའི་རེད་འཚམས་འདྲི་ཞུ་འདོད་བྱུང་། གང་ཡིན་ཟེར་ན་རེ་རེ་གི་ལོ་རྒྱུས་དེ་གཅིག་ལས་གཅིག་ང་ཚོ་སེམས་ཤུགས་ཀྱི་གཞི་རྩ་གཅིག་དང་དེ་ཆགས་ཀྱི་འདུག་དེ་རིང་ཚང་མ་དེ་ལ་རེ་བ་ད་ཨ་ནི་ཐག་ཆོད་པའི་སྐད་ཆ་ཅིག་མ་ཡིན། ཡིན་ན་ཡང་འདི་སྔོན་ན་ལོ་ཁ་ཤས་ཅིག་གི་སྔོན་ན་ནས་ཨ་ནི་ད་ལྟ་ཨ་ནི་ང་ཚོ་ཆུ་བཞི་དང་སྒང་དྲུག་གི་དཔོན་པོ་སྒང་ཟེར་ཅིག་ཡོད་རེད་བ། དེའི་གི་གདོང་དེ་རི་ནག་དེ་མ་མི་གི་ནས་ཉག་ཆུ་ཟེར་ཡ་དང་ཕར་ཕྱོགས་ནས་ཧོར་ཆུ་ཟེར་ཡ་དེ་གཉིས་མ་ཨ་ནི་མཉམ་དུ་འདྲེས་ས་དེ་ལ་ཡ། ཨ་ནི་དེ་དཔོན་པོ་སྒང་ཟེར་ཡ་གི་གདོང་སྣ་དེ་དེ་ལ་ཐུག་ཡོད་རེད་ཟེར་གོ་རེད། དེ་གི་གདོང་སྣ་དེ་ལ་ཡ་བླ་མ་རིན་པོ་ཆེ་གི་དགོན་པ་ཧ་ཅང་གི་ཡག་པོ་ཅིག་བརྒྱབ་ཡོད་རེད། ད་དེ་ས་གནས་གལ་ཆེན་ཞེ་པོ་ཅིག་རེད། ད་དེ་ནས་མ་ཉག་ཆུ་ཆུ་དེ་དེ་མ་འགྲོ་ཡིན་ན་རྒྱ་བོད་ཀྱི་ས་མཚམས་ལ་ཐུག་གི་ཡོད་རེད། ཨ་ནི་རོང་པ་དེ་ནས་མ་དངོས་གནས་དྲང་གནས་ཀྱི་དཔེ་བོད་ཡིན་པ་ཅིག་ལ་ཡ་ད་དཔེ་ཆ་ཚང་དཔེ་རྒྱ་ལ་འགྱུར་འགྲོ་དགོས་ནས་དེ་འདྲའི་གི་མང་པོ་ཅིག་ད་བླ་མ་རིན་པོ་ཆེ་གིས་དེའི་ཚེ་ལ་དགོན་པ་དེ་བརྒྱབ་ནས་དེའི་ནང་ལོགས་ལ་ས་གནས་དེའི་སྐྱོ་བོ་དེ་གི་དེ་མི་མང་དེ་ལ་ཡར་འཛོམས་ཡོང་ནས་འཛོམས་ཐེངས་རེ་རེ་ལ་མི་ཁྲི་ཁྲི་འཛོམས་ཡ་ད་དེ་འདྲའི་མང་པོ་བྱུང་གི་ཡོད་རེད། དེའི་སྐབས་ལ་ཡ་དེ་བླ་མ་རིན་པོ་ཆེ་གིས་ད་དངོས་གནས་ཆོས་དང་འཇིག་རྟེན་གང་ཅི་གི་ཐོག་ནས་ད་བཀའ་སློབ་རབ་དང་རིམ་པ་གནང་ནས་ཨ་ནི་རྒྱ་ཆེར་ཆེར་ཆེར་འགྲོ་ནས་ད་ཉག་ཆུ་རྫོང་ཁག་ཅིག་གི་འོག་ན་ཡོད་པའི་ས་གནས་དེ་གི་མི་མང་ཆ་ཚང་རུག་བསྡད་ས་གནས་ཧ་ཅང་གི་གལ་ཆེན་ཅན་རེད། དེ་ལས་དགོན་པ་ཅིག་བརྒྱབ་ཡོད་ནོ་དེ་འདི་སྔོན་ན་ལོ་གཉིས་གསུམ་ཅིག་གི་སྔོན་ན་ཡ་ད་ཉག་ཆུ་རྫོང་གི་ཆུ་དེ་ཡ་བཀག་ནས་གློག་བཟོ་ཡ་ཡིན་ཟེར་ཡ་གི་དེ་འདྲའི་གི་དཀའ་ངལ་ཅིག་འཕྲད་ནས་སྐད་ཆ་ས་རུ་ས་རུ་ཅིག་གོ་ཡ་ལ་རེད་བ། དེ་ཏན་ཏན་ཡོད་མ་རེད། ད་ཡིན་ན་ས་རུ་ས་རུ་ཅིག་གོ་ཡ་དེ་ལ་ད་ཕལ་ཆེར་གཏོར་བཞག་ཚར་གཏོར་ཚར་རེད་ཟེར་ཡ་འདྲ་བོ་དེ་འདྲའི་ཅིག་ས་རུ་ས་རུ་གོ་གི་འདུག་ད་དེ་སྔོན་མ་གི་གནས་སྟངས་དང་ཆ་ཚང་ལྟ་ཡོང་དུས་ཕལ་ཆེར་གཏོར་ཡོད་ཡ་གི་ད་ཉེན་ཁ་འདུག་ད་དེ་ཐག་ཆོད་པ་ཅིག་སྐད་ཆ་མིན། ད་གང་ལྟར་ཨ་ནི་གོ་ཐུབ་ཀྱི་མི་འདུག་ད་ལྟ་སུ་ལ་ཡང་འབྲེལ་བ་བྱས་ནས་བཤད་དགོས་ན་སུ་གཅིག་གིས་བཤད་ཐུབ་ཡ་ཅིག་ད་ཐབས་ཀྱི་མི་འདུག་ངས་གི་ཅིག་བརྒྱུད་ལམ་འདྲ་མི་འདྲ་བརྒྱུད་ནས་བཤད་སྟངས་འདྲ་མི་འདྲ་ཅིག་གི་ཐོག་ནས་ཅིག་ཨ་ཀོ་འདྲ་བོ་མང་པོ་ལྟ་ཡིན། ད་དེ་ཐབས་ཀྱི་མི་འདུག་ཟེར་ཡ་ད་དེ་རེད། དེ་གཅིག་རེད། དེ་ནས་ཉེན་ཁ་ཚ་ཤོས་ཅིག་ལ། སྔོན་མ་ང་མི་གི་ནས་98་དེ་འདྲ་ལ་བོད་ལ་ཡོད་པའི་སྐབས་ལ། ལི་ཐང་རྫོང་དང་ཉག་ཆུ་རྫོང་གི་དེ་གི་ཡར་མར་གི་ཅིག་ཚོང་ཁང་དང་མགྲོན་ཁང་དང་མོ་ཊ་ནང་དེ་འདྲ་ཡར་མར་འགྲོ་ཡིན་ན་བོད་སྐད་བེད་སྤྱོད་བཏང་ཡ་ཅིག་མ་གཏོགས་རྒྱ་སྐད་བེད་སྤྱོད་བཏང་ཡ་གཅིག་ཡོད་མ་རེད། ད་དེ་རིང་ཁ་སང་ད་རྫོང་གི་ནང་ལོགས་ནས་ཟ་ཁང་མགྲོན་ཁང་ཡོངས་རྫོགས་རྒྱ་སྐད་བེད་སྤྱོད་བཏང་ཡ་མ་གཏོགས་བོད་སྐད་བེད་སྤྱོད་བཏང་ཡ་གཅིག་ཡང་མེད་གི་ཟེར་ནས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་གི་མཚོན་དེ་བོད་ཆོལ་ཁ་གསུམ་མདོ་དབུས་ཁམས་གསུམ་ཡོངས་སུ་རྫོགས་པར་ས་གནས་ཆ་ཚང་གི་གནས་སྟངས་དེ་དང་གཅིག་པ་གཅིག་རྐྱང་གི་ཁྱད་པར་ཟེར་གང་ཡང་ཡོད་མ། ཡང་དེ་རིང་གི་མཛད་སྒོ་གྲུབ་མཚམས་རྒྱལ་སྤྱིའི་བོད་ཀྱི་འབྲེལ་མཐུད་ལས་ཁང་གསར་འཛུགས་གནང་སྟེ་ད་ཆ་ལོ་ངོ་25་ཧྲིལ་པོ་འཁོར་བའི་དུས་སྐབས་དང་འབྲེལ་ནས་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ནས་ཐུགས་རྗེ་ལེགས་འབུལ་གྱི་ཕྱག་རྟགས་གནང་སོང་། འདས་པའི་གི་ལོ་25་ནང་ལ་ཕར་བལྟས་པའི་སྐབས་ལ། ཁོ་རང་ཚོ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཨ་ནི་བོད་དོན་དང་འབྲེལ་བའི་གི་ཐོག་ནས་ཨ་ནི་དུས་ནས་དུས་སུ་དང་དུ་བླངས་ནས་འགན་འཁུར་བཞེས་གནང་བ་དེ་ཨ་ནི་ང་ཚོ་བོད་མི་སྤྱི་མའི་ངོས་ནས་ཨ་ནི་ད་ལན་ཁོ་རང་ཚོ་ལོ་25་ གི་ད་ཚང་བའི་གི་ལོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་ལ་ངས་འཚམས་འདྲི་ཞུ་ཡ་དང་། ཨ་ནི་ད་ལྟ་ལོ་25དེའི་ནང་ལ་བོད་མི་དང་བོད་དོན་ཐོག་ལ་ཨ་ནི་ཐུགས་ཁུར་བཞེས་པ་དང་རྒྱབ་སྐྱོར་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་ཆེད་དུ་ལ། ཨ་ནི་ཕྱག་རྟགས་སྟོང་པ་མན་ཅིག་ཕུལ་ཐུབ་ན་བསམ་པ་ཅིག་དེ་རིང་ཕུལ་བ་ཡིན། གཞི་རྩའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་སྙིང་སྟོབས་གཟེངས་རྟགས་དེ་བཞིན་ཕྱི་ལོ་2016ནས་འགོ་འཛུགས་ཞུས་ཡོད་པ་དང་། ལོ་དེའི་གཟེངས་རྟགས་དེ་བཞིན་ཕྱི་ལོ་2008ལོའི་གི་བོད་མིའི་ས་བྱི་ཞི་རྒོལ་ཆེན་མོའི་གྱེན་ལངས་སྐབས་བོད་ཕྱི་ཕྱོགས་སུ་གནས་ཚུལ་མཁོ་སྤྲོད་གནང་བའི་ཉེས་མིང་འོག་འཛིན་བཟུང་གིས་ལོ་15རིང་བཙོན་འཇུག་ཁྲིམས་ཐག་བཅད་པའི་ཆབ་སྲིད་བཙོན་པ་ཡེ་ཤེས་ཆོས་སྒྲོན་ལགས་སུ་ཕུལ་ཡོད་པ་དང་། ཕྱི་ལོ་2017ལོར་བོད་ཀྱི་སྐད་ཡིག་སློབ་གསོའི་ཐོབ་ཐང་འཐབ་རྩོད་པ་ཆབ་སྲིད་བཙོན་ཟུར་བཀྲ་ཤིས་དབང་ཕྱུག་ལགས་སུ་ཕུལ་འདུག། དེ་བཞིན་རྒྱ་ཡི་བཙོན་འཇུག་འོག་མྱངས་མྱོང་མཁན་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་དང་མགོ་ལོག་འཇིགས་མེད་ལགས་སུ་ཕྱི་ལོ་2018ལོའི་གི་གཟེངས་རྟགས་ཕུལ་ཡོད་པ་དང་། ཕྱི་ལོ་2019ལོར་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་ལ་ཕུལ་ཡོད་པ་རེད། ཕྱི་ལོ་2020དང་21བཅས་ལོ་གཉིས་རིང་ཏོག་དབྱིབས་གཉན་རིམས་རྐྱེན་པས་གཟེངས་རྟགས་འབུལ་བཞེས་བྱུང་མེད་ཀྱང་། ཕྱི་ལོ་2022ལོར་བོད་ཀྱི་ཁོར་ཡུག་ལས་འགུལ་བ་ཆབ་སྲིད་བཙོན་པ་ཨ་ཉག་སེང་གྲགས་ལགས་སུ་ཕུལ་འདུག། མ་ཟད་ཕྱི་ལོ་2023ལོའི་གི་སྙིང་སྟོབས་གཟེངས་རྟགས་དེ་བཞིན་རྒྱ་གཞུང་གིས་ཚེ་བཙོན་ཁྲིམས་ཐག་བཅད་པའི་བོད་ཀྱི་འབྱོར་ལྡན་ཚོང་པ་དང་སྤྱི་ཚོགས་ཞབས་ཞུ་བ་རྡོ་རྗེ་བཀྲ་ཤིས་ལགས་དང་ཁོང་གི་གཅེན་མོ་མགོན་པོ་སྐྱིད་ལགས་རྣམ་གཉིས་ལ་ཕུལ་ཡོད་ཅིང་། ཕྱི་ལོ་2024ལོའི་གི་གཟེངས་རྟགས་དེ་བཞིན་རྒྱ་གཞུང་གི་དྲག་གནོན་ལ་མ་ལྟོས་པར་བོད་མིའི་གི་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་ལ་དྲང་བདེན་ཐད་བོད་ཁམས་སྡེ་དགེ་གི་ཞི་རྒོལ་བ་ཚོར་སྙིང་སྟོབས་ལྡན་པའི་ཞི་བའི་ལས་འགུལ་སྤེལ་བར་ཆེ་བསྟོད་སླད་དུ་ཕུལ་འདུག།